ངོ་རང་ཐོག་ཏུ་གྲོལ། ཐག་གཅིག་ཐོག་ཏུ་ཆོད། གདེང་གྲོལ་ཐོག་ཏུ་བཅའ་བ་གསུམ་གྱི་ནང་ལ་ཨ་ནི་རིག་པ་ངོ་སྤྲོད་དེ་རྫོགས་ཆེན་སྐབས་ལ་ད་སྡོམ་རྒྱག་ཡོང་དུས་དེ་ནང་ལ་འགྲོ་གི་ཡོད་རེད། མ་དག་པའི་ལུས་ངག་ཡིད་གསུམ་དེ་རྩ་དང་རླུང་དང་ཐིག་ལེ་གསུམ་ལ་གནས་པ་ཡིན་དུས། ད་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་གནས་གྱུར་ཡོང་དུས། གནས་པ་རྩ་སྐུ་ཡི་དཀྱིལ་འཁོར། གཡོ་བ་རླུང་གསུང་གི་དཀྱིལ་འཁོར། ཐིག་ལེ་བཀོད་པ་བྱང་ཆུབ་ཀྱི་སེམས་ཟེར། རྩ་དང་རླུང་དང་ཐིག་ལེ་གསུམ། དེའི་རང་བཞིན་དེ་བདེ་བ་གསལ་བ་མི་རྟོག་པ་གསུམ། འབྲས་བུའི་གནས་སྐབས་སུ་ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་གནས་འཇུག་གི་ཡོད་རེད། ད་དེ་འགྲོ་སྟངས་དེ་སྤྱིར་བཏང་སྔགས་བླ་མེད་སྐབས་སུ་འགྲོ་སྟངས་གཅིག་པ་རེད། དེ་བྱེད་དུས་ད་དུས་རྒྱུན་དུ་ནས་དབང་ག་འདྲའི་ཅིག་ལ་བརྟེན་པ་ཡིན་ན་ཡང་ངོ་སྤྲོད་དེ་ཕལ་ཆེ་བ་ནང་ལོགས་ལ་ཅིག་གཅིག་པ་གཅིག་པ་སླེབས་བསྡད་ཀྱི་ཡོད་རེད། ཕྲན་བུ་ཕྲན་བུ་ད་ངོ་སྤྲོད་སྟངས་ཀྱི་རིམ་པ་གཞུང་གཅིག་ཡིན་པ་ཡིན་ན་ཡང་བླ་མ་རྣམས་ཐབས་ལ་མཁས་པའི་ཐོག་ནས་ཡང་ངོ་སྤྲོད་སྟངས་དེ་འགྱུར་བ་འགྲོ་གི་རེད། མཐའ་གཅིག་ཏུ་དཔེ་ཆ་རང་ལ་གཞི་བཞག་ནས་འདི་ན་ག་རེ་ཡོད་པ་དེ་གསུང་མཁན་དེ་ཉུང་ཉུང་རེད། ད་ཉམས་མྱོང་ཅན་གྱི་བླ་མ་ཚོ་བཞུགས་ཡོད། ད་བླ་མ་གོང་མ་ཚོ་ཉམས་མྱོང་ཅན་གྱི་བླ་མ་ཚོ་གིས་ཉམས་མྱོང་དང་སྦྲགས་ནས་ངོ་སྤྲོད་དེ་ཡང་སློབ་མའི་གི་རྒྱུད་ཚོད་ཤེས་པའི་ཐོག་ནས་ངོ་སྤྲོད་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ལ་ག་རེ་གསུངས་འདུག་ཟེར་ན། རང་སེམས་ངོ་བོ་སྟོང་པ་ཆོས་སྐུ་རེད། སྟོང་པ་ཆོས་སྐུ་བྱས། ད་དེ་ང་ཚོ་དུས་རྒྱུན་རྟག་པར་གོ་བསྡད་ཡ་ཅིག་རེད་མ་གཏོགས་སྐད་ཆ་གསར་པ་གང་ཡང་མ་རེད་བ། ད་ཡིན་ན་ཡང་ཉམས་ལེན་གྱི་ཐོག་ལ་སླེབས་ཡོང་དུས་ཅིག་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་པ་རེད་མ་གཏོགས། ཚིག་དེ་དཔེ་ཆ་བ་ཡིན་ན་རེད། ཉམས་ལེན་པ་ཡིན་ན་རེད། མཚམས་པ་ཡིན་ན་རེད། ཅིག་གི་དབང་ཞུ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 ་བྱས་ནས་ཚིག་དེ་རྟག་པར་གོ་བསྡད་ཡ་ཅིག་རེད་མ་གཏོགས་འདི་སྐད་ཆ་གསར་པ་གང་ཡང་མ་རེད། རང་སེམས་ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། རྣམ་པ་མ་འགགས་པ་སྤྲུལ་པའི་སྐུ་རེད། ད་དེ་འདྲ་དེ་ངོ་ཤེས་ན་རྩ་བ་གསུམ་གྱི་བདག་ཉིད་ཆགས་བསྡད་ཀྱི་ཡོད་རེད། སྟོང་པ་ཆོས་སྐུ་དེ་བླ་མ་ཆགས་བསྡད་ཀྱི་ཡོད་རེད། རང་བཞིན་གསལ་བ་དེ་ལོངས་སྐུ་དེ་ཡི་དམ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་མ་འགགས་པ་སྤྲུལ་པའི་སྐུ་དེ་མཁའ་འགྲོ་ཆགས་བསྡད་ཀྱི་ཡོད་རེད། རྩ་བ་གསུམ་གྱི་བདག་ཉིད་རེད། ད་འདི་ག་བ་ཚང་བསྡད་ཡོད་རེད་ཟེར་ན། ད་ལྟ་རང་གི་སེམས་ཉིད་འདི་གི་སྟེང་དུ་ཚང་བསྡད་ཡོད་རེད་མ་གཏོགས་སྐུ་གསུམ་གཞན་ནས་བཙལ་དགོས་ཀྱི་མ་རེད། སྐུ་གསུམ་ཡན་གར་བ་ཅིག་ལ་བཙལ་དགོས་ཀྱི་ཡོད་མ་རེད། ད་མར་ངོ་སྤྲོད་ཡོང་དུས་གཞི་ཡི་སྐུ་གསུམ། ལམ་གྱི་སྐུ་གསུམ། འབྲས་བུའི་སྐུ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། གང་ལྟར་དབྱེ་བ་དེ་འདྲ་ཞིག་ཕྱེ་བ་ཡིན་ན་ཡང་སྐུ་གསུམ་བདག་ཉིད་དུ་རྫོགས་དགོས་ཀྱི་ཡོད་རེད། སྐུ་གསུམ་བདག་ཉིད་དུ་མ་རྫོགས་ན་སྐུ་གསུམ་གྱི་རྣམ་གྲངས་མང་པོ་བཤད་བསྡད་པས་ཕན་གྱི་ཡོད་མ་རེད། སྐུ་གསུམ་སྐུ་བཞི་སྐུ་ལྔ་ག་རེ་བཤད་པ་ཡིན་ན་ཡང་ཕན་གྱི་ཡོད་མ་རེད། སྐུ་གསུམ་གྱི་རྣམ་གཞག་དེ་ཚོ་ཐམས་ཅད་དེ་སྐུ་གསུམ་གཞི་རྫོགས་ཟེར་གཞི་སྣང་ལ་རྫོགས་དགོས་ཀྱི་ཡོད་རེད། གཞི་ཡི་གནས་ལུགས་ཀྱི་སྟེང་དུ་རྫོགས་དགོས་ཀྱི་ཡོད་རེད། སྐུ་གསུམ་གཞི་རྫོགས་ཆེན་པོ་ཟེར་རྫོགས་ཆེན་སྐབས་སུ་ལ་སྐུ་གསུམ་གཞི་རྫོགས་ཆེན་པོ་གསུང་གི་ཡོད་རེད། དུས་རྒྱུན་ང་ཚོ་མཚན་ཉིད་པའི་སྐད་ཆ་ནང་ལོགས་ལ་སྐུ་གསུམ་དབྱེར་མེད་ཟེར་ནས་ད་རྟག་པར་བཤད་བསྡད་ཀྱི་ཡོད་རེད། སྐུ་གསུམ་དབྱེར་མེད་རེད། ངོ་བོ་གཅིག་པ་རེད། རྣམ་པ་སོ་སོ་རེད། དབྱེར་མེད་རེད་ཟེར་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་ད་དབྱེར་མེད་ཟེར་ཡ་ཚིག་འདི་སྤྱིར་བཏང་ང་ཚོ་གཅིག་གི་རྣམ་པ་སོ་སོ་ཞིག་རེད་མ་གཏོགས་ངོ་བོ་གཅིག་པ་རེད། ད་རྟོག་པས་སྒྲོ་བཏགས་ནས་བཤད་བསྡད་ཀྱི་ཡོད་རེད། ཉམས་མྱོང་ཅན་གྱིས་མྱོང་བ་མངོན་སུམ་དུ་ཐོན་པའི་ཐོག་ནས་ཁ་ནས་བཤད་དགོས་ཀྱི་ཡོད་མ་རེད། མྱོང་བ་མངོན་སུམ་ཐོག་ནས་ཁོ་ཚད་མས་གྲུབ་ཐུབ་ཀྱི་ཡོད་རེད་བ། ད་མྱོང་བ་མེད་ན་འགྲེལ་བཤད་མང་པོ་རྒྱག་དགོས་ཀྱི་རེད། འགྲེལ་བཤད་ཀྱི་རྒྱབ་ལ་འགྲེལ་བཤད་ཨ་འགྲེལ་ཡང་འགྲེལ་མང་པོ་ཞིག་བརྒྱབ་ནས་དཔེ་ཆ་མང་པོ་བཟོ་དགོས་ཀྱི་འདུག་པོ་ཏི་མང་པོ་བཟོ་ཡ་དེ་དེ་ཐོན་ཡོང་གི་ཡོད་རེད། ད་ཐ་སྙད་མཁན་པོ་གིས་དེ་འདྲ་ཞིག་ཚིག་མང་པོ་བཟོ་གི་ཡོད་རེད་དེ། རྟོགས་ལྡན་ཉམས་མྱོང་ཅན་གྱིས་ཚིག་ལ་བརྟེན་པ་མ་ཡིན་པ་ཐ་སྙད་ལ་མ་བརྟེན་པ་སྐུ་གསུམ་གཞི་རྫོགས་ཆེན་པོ་གི་གནས་ལུགས་དེ། བསྡད་ས་འདི་ཉིད་ལ། འདུག་ས་འདི་ཉིད། སྟན་ཐོག་འདི་ཉིད། སྐད་ཅིག་འདི་ཉིད་དུ་རྟོགས་ཐུབ་ཀྱི་ཡོད་རེད་ལ། རྟོགས་ནས་རྟོགས་པས་བདག་རྒྱུད་གྲོལ་ཡོང་དུས་ཨ་ནི་གཞན་རྒྱུད་སྨིན་ཐུབ་པའི་གི་བྱ་བ་ཡོང་གི་ཡོད་རེད་བ། རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་སྨིན་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སྐུ་གསུམ་དབྱེར་མེད་བདེ་བ་ཆེན་པོ་རང་བྱུང་དོན་གྱི་སངས་རྒྱས་ཟེར་ཡ་དེ་གནས་ལུགས་ཀྱི་སངས་རྒྱས། དོན་གྱི་སངས་རྒྱས། གནས་ལུགས་ཀྱི་སངས་རྒྱས། ཀུན་བཟང་པདྨ་འབྱུང་གནས་ཀྱི་རང་ཞལ་མཇལ་བར་བྱེད་པ་ཡིན་པས་ཟེར་དུས། ད་སྐུ་ཕྱི་ལོགས་ལ་ཡོད་ནས་ཅིག་གུ་རུ་རིན་པོ་ཆེའི་སྐུ་ཡིན་ན་རེད། ཀུན་ཏུ་བཟང་པོའི་སྐུ་ཡིན་ན་རེད། འདག་ལ་བཅའ་ཡ་དང་། ད་ག་ནང་བཞིན་གྱི་སྐུ་ཐང་བཟོ་བཞེངས་ཡ་དང་། སྐུ་འདྲ་བཞེངས་ཡ་ལ་སོགས་པ་མང་པོ། སྐུ་བརྙན་བཞེངས་ཡ་ལ་སོགས་པ་མང་པོ་བྱེད་ཀྱི་ཡོད་རེད། ད་དེ་ཕྱི་ལོགས་ལ་ཕར་སྐྱབས་ཞུ་མ་དགོས་པར་སྐྱབས་ནང་ནས་འཚོལ་དགོས་ཀྱི་ཡོད་རེད། སྐྱབས་ནང་ནས་འཚོལ་ཡ་ལ་སྐུ་གསུམ་གཞི་རྫོགས་ཀྱི་གནས་ལུགས་རྟོགས་དགོས་ཀྱི་ཡོད་རེད། སྐུ་གསུམ་གཞི་རྫོགས་དེ་གང་རེད་ཟེར་ན། ད་ལྟ་འདི་ནས་བཤད་པའི་གི་ངོ་བོ་སྟོང་པ་རང་བཞིན་གསལ་བ་སྣ་ཚོགས་སུ་སྣང་བའི་གི་དབྱེར་མེད་པའི་དོན་དག་དེ། སྐུ་གསུམ་གཞི་རྫོགས་ཀྱི་དོན་དེ་རྟོགས་པ་ནང་ནས་འཆར་དགོས་ཀྱི་རེད། དེ་འཆར་ན་དོན་གྱི་གུ་རུ་རིན་པོ་ཆེ་མཇལ་བ་རེད། དོན་གྱི་སློབ་དཔོན་པདྨ་འབྱུང་གནས་མཇལ་བ་རེད། དེ་ཡིན་དུས་འགྲོ་འདུག་ཟ་ཉལ་ད་དེ་གལ་ཆེན་པོ་རེད་བ། ཐ་མལ་པའི་སྤྱོད་ལམ་ནང་ལ་མ་ཤོར་བ་ཅིག་དགོས་ཀྱི་ཡོད་ས་རེད་ཡ་རེད་བ། རྣལ་འབྱོར་པ་ཟེར་ཚིག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཐ་མལ་པའི་གི་ལུས་ཀྱི་འགྲོ་འདུག་ཐ་མལ་པའི་ངག་གི་སྨྲ་བརྗོད། ཐ་མལ་པ་གི་ཡིད་ཀྱི་ཀུན་རྟོག་གི་ནང་ལ་མ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ཐུན་བཅད་པའི་སྐབས་ལ་བསམ་བློ་བཏང་སྟངས་ལོགས་ཀ་ཅིག་བྱས། ཐུན་ལས་གྲོལ་བའི་སྐབས་སུ་ཐ་མལ་པའི་སྤྱོད་ལམ་ལ་ཤོར་སོང་ན། དེ་ག་རེ་ཟེར་ཟེར་ན། དེ་ནི་མཉམ་རྗེས་ཡ་བྲལ་དུ་སོང་བ་རེད། མཉམ་བཞག་གི་སྐབས་སུ་ལ་བསམ་བློ་བཏང་སྟངས་གཅིག་རྗེས་ཐོབ་ཐ་མལ་པའི་སྤྱོད་ལམ་ལ་འཇུག་ཡོང་དུས་ཡང་ཅིག་ཀུན་སློང་ཀུན་སྤྱོད་དེ་ཚོ་ཐ་མལ་པ་སོང་བ་ཡིན་ན། ཨ་ནི་ཅིག་གི་སྤྱོད་ལམ་ཡ་བྲལ་དུ་སོང་བ་ཡིན་དུས་དེ་གི་ཕན་ཐོགས་ཀྱི་ཡོད་མ་རེད་ལ། སྐུ་གསུམ་གྱི་ཉམས་ལེན་དེ་ཚོ་རྒྱུད་ལ་སྐྱེ་ཡ་ལ་འགོག་རྐྱེན་བྱེད་ཀྱི་ཡོད་རེད། ད་དེ་འདྲའི་དབང་དུ་མ་སོང་བ་འདི་སྐབས་ལ། དུས་རྟག་ཏུ་ཉམས་ཀྱི་རང་ངོ་ལ་ལྟོས་ཤིག་ཟེར། དབང་བསྐུར་ཡོང་དུས་དབང་ཞུ་མཁན་ཐམས་ཅད་ཀྱིས་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ན། ཨོ་ད་ཉམས་ཀྱི་རང་ངོ་ལ་ལྟོས་ཤིག་ཟེར་བའི་སྐབས་སུ་ད་ལྟ་བླ་མས་དབང་བསྐུར་བའི་གི་གནས་སྐབས་དེའི་སྐབས་དེའི་དུས་སུ་ཉམས་ཀྱི་རང་ངོ་ལ་ལྟོས་ཤིག་གསུང་བ་རེད་འདུག་བསམ་ན་ནོར་བ་རེད། དེ་མ་རེད། ཉམས་ཀྱི་རང་ངོ་ལ་ལྟོས་ཟེར་དུས་འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་ཐ་མལ་པའི་སྤྱོད་ལམ་ལ་མ་ཤོར་བ། བཟའ་བ་ཟས་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་བ་ཏིང་ངེ་འཛིན་གྱི་རྣལ་འབྱོར། རང་བཞིན་འོད་གསལ་གྱི་རྣལ་འབྱོར་གྱི་ནང་ལོགས་ལ་ཡང་རྣལ་འབྱོར་གྱི་ཉམས་ལེན་དེ་ཚོ་ནང་རྟག་པར་འགྲོ་དགོས་རེད། དེ་འགྲོ་ན་དེ་ནས་བཟའ་བ་ཟས་ཟ་ན་ཡང་རྣལ་འབྱོར་ཆགས་བསྡད་པ་རེད། འགྲོ་བ་དང་འདུག་པ་ཡང་སྤྱོད་ལམ་གྱི་རྣལ་འབྱོར་ཆགས་ཀྱི་ཡོད་རེད། ཉལ་ན་ཡང་གཉིད་ཀྱི་རྣལ་འབྱོར་ཆགས་ཀྱི་ཡོད་རེད། ལྡང་ན་ཡང་འོད་གསལ་གྱི་རྣལ་འབྱོར་ཆགས་ཀྱི་འདུག་བ། འོ་དེ་འདྲ་ཅིག་ཆགས་ཡོང་ན་ད་ནི་ཆུ་ཚོད་24་ལ་ཡང་སྤྱོད་ལམ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་རྣལ་འབྱོར་གྱི་ཉམས་ལེན་ནང་འགྲོ་ན། འགྲོ་ཐུབ་ན་འགྲོ་བ་ཙམ་མ་ཡིན་པ་དེའི་ངང་དུ་བརྟན་པ་ཐོབ། བཙན་ས་ཟིན། མཐར་ཕྱིན་ན་དེ་འདྲ་དོན་གྱི་སློབ་དཔོན་པདྨ་འབྱུང་གནས་ཀྱི་ཞལ་མཇལ་བ་རེད། དབང་དོན་ངོ་འཕྲོད་པ་རེད། བུམ་པ་གསང་དབང་ཤེར་དབང་ཟེར་རེ་རེ་བཞིན་དུ་བསྐུར་དགོས་ཀྱི་མ་རེད། ད་དེ་ལས་ཕར་འདས་པའི་གི་དོན་གྱི་རྣལ་འབྱོར་གྱི་དབང་གི་ཉམས་ལེན་ནང་སླེབས་དགོས་ཀྱི་རེད། ད་ངོ་སྤྲོད་དེ་རེད། དེ་ཚིག་འདི་གི་ངོ་སྤྲོད་ཞུས་པ་ཡིན། ཉམས་ཀྱི་རང་ངོ་ལ་ལྟོས་ཤིག་དེ་ལྟར་རྩ་བ་དོན་གྱི་དབང་བསྐུར། རྣམ་པ་ལྔ་ལ་ཡན་ལག་བཞི་བཞི། རྣམ་པ་དབྱེ་བ་20། བྱང་ཆུབ་པའི་བསྐུར་ཐབས་ཀྱི་རིག་འཛིན་རྩ་དབང་ལེགས་པར་གྲུབ་པ་ཡིན། རྩ་བ་དང་ཡན་ལག་གི་དམ་ཚིག་སྤྱི་དང་བྱེ་བྲག་ཏུ་ངག་གཞུང་ལས། མི་འབྲལ་དོན་གྱི་ཡེ་ཤེས་རྒྱུན་བཟུང་བྱ། མཐོ་འབྲིང་རྩ་གི་སྐུ་དེ་རྟག་ཏུ་བྱ། རྡོ་རྗེ་དྲིལ་བུ་གླིང་གཅིག་པདྨའི་སྣོད། ཁ་ཊྭཾ་ཌ་མ་རུ་དང་ཨ་མྲྀ་ཏ། རུས་པའི་རྒྱན་གསུམ་གསང་བའི་རྒྱ་ཡིས་བཏབ། མི་མེད་དབེན་པའི་ས་རུ་རྟག་ཏུ་སྒྲུབ། ཚེས་བཅུའི་མཆོད་པ་བྱུང་ངོ་ཅོག་ལ་བྱ། བླ་མ་སྤྱི་བོར་བསྒོམ་ལ་གསོལ་བ་ཐོབ། པདྨ་འབྱུང་གནས་བདག་དང་འདུ་འབྲལ་མེད། སྤྱོད་ལམ་སྤྱོད་པ་ཆུ་སྐྱེས་བཅུད་དང་བསྲེ། སེམས་དང་རིག་པ་བླ་མའི་ཐུགས་དང་བསྲེ། ད་འདི་ཚོ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་གསོལ་འདེབས་གསོལ་བ་བཏབ་ཟེར་བའི་སྐབས་སུ་ལ་དཀའ་ངལ་ཅིག་འཕྲད། ཡང་ཅིག་བྱུར་དང་། ལྟས་ངན་ཅིག་གི་བཀྲ་མི་ཤིས་པའི་གི་མཚན་ལྟས་ཤིག་སླེབས་ཡོང་དུས། ཨ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཡ་དང་། བཛྲ་གུ་རུ་བགྲང་ཡ་དང་། ཅིག་བར་ཆད་ལམ་སེལ་འདོན་ཡ། ད་བར་ཆད་ལམ་སེལ་ཟེར་ཡ་དེ་ཕལ་ཆེར་པེ་ཤག་ཞིག་སྤྲད་ན་མ་གཏོགས་འདོན་མ་ལོས་སོང་ར་ཞིག་ཡོང་བསྡད་ཀྱི་འདུག་བ། བར་ཆད་ལམ་སེལ་ཟེར་བའི་སྐབས་སུ་ལ་ཅིག་མཐོང་ཆུང་འདྲ་བོ་ཞིག་ག་རེ་འདོན་གྱི་ཡོད་ཟེར་དུས། བར་ཆད་ལམ་སེལ་དེ་འོ་ད་ཁོ་ཡང་ཅིག་ཁ་ཆག་སྣ་རལ་ཅིག་བྱུང་མེད་འགྲོ་བསམ་བསམ་འདྲ་བོ་ཅིག་ད་དེ་འདྲ་ཞིག་ཡོང་གི་ཡོད་རེད་སེམས་པ་ནང་། དེ་མ་གཏོགས་ད་ལྟ་འདི་སྐབས་ལ་གསུངས་འདུག་བ། བླ་མ་སྤྱི་བོར་བསྒོམ་ལ་གསོལ་བ་ཐོབ་ཟེར། གུ་རུ་རིན་པོ་ཆེ་རང་གི་ལུས་གུ་རུ་རིན་པོ་ཆེ་སྐུ་ལ་བསྒོམ། ངག་བཟླས་བརྗོད་ཐམས་ཅད་ཡང་གུ་རུ་རིན་པོ་ཆེ་གི་གསུང་དང་མ་འབྲལ་བ། ཡིད་ཀྱི་དྲན་རྟོག་ཐམས་ཅད་ཀྱང་གུ་རུ་རིན་པོ་ཆེ་གི་ཐུགས་དང་གཉིས་སུ་མེད་པ་ཅིག་བྱས་ན། དེ་ལ་ཡང་བླ་མ་སྤྱི་བོར་བསྒོམ་ཟེར་བ་མ་གཏོགས། རང་ལུས་ཐ་མལ་པ་ལ་བསྡད། གུ་རུ་རིན་པོ་ཆེ་ལྗིད་ཁོག་ཆེན་པོ་ཞིག་རང་གི་མགོ་དེ་ན་བཞག་ད་སྒོམ་བསྡད་ཀྱི་ཡོད་བསམ་པ་དེའི་སྐད་ཆ་རྩ་བ་ནས་མ་རེད། དེ་འདྲ་ཡིན་དུས་རང་གི་ལུས་ངག་ཡིད་གསུམ་དང་བླ་མའི་སྐུ་གསུང་ཐུགས་སོགས་དབྱེར་མེད་དུ་ཡིན་པ་ལ་ཡིན་པར་ངོ་ཤེས་ནས། དེའི་སྟེང་དུ་ལྟ་བའི་གི་ཐག་ཆོད། སྒོམ་པའི་གི་མྱོང་བ་སྐྱེ། སྤྱོད་པའི་གི་འཕྲང་སྒྲོལ་ནས། ད་རྫོང་འཕྲང་སྲོག་གསུམ་ཟེར་སྔགས་སྐབས་སུ་ཡོང་གི་ཡོད་རེད། འོ་རྫོང་ཟེར་དུས་ལྟ་བ་རེད། འཕྲང་ཟེར་དུས་སྤྱོད་པ་བཤད་ཀྱི་ཡོད་རེད། སྲོག་ཟེར་དུས་སྒོམ་པ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་གི་རྫོང་འཕྲང་སྲོག་གསུམ་གྱི་ཉམས་ལེན་གྱི་ཐོག་ལ་ཡང་འགྲོ་ནས་བསྡད་ཐུབ་ན་བླ་མ་སྤྱི་བོར་བསྒོམ་པ་རེད། དེ་འདྲའི་གསོལ་བ་བཏབ་ཤེས་མཁན་གཅིག་གི་གང་ཟག་གི་ངོ་ལ། གུ་རུ་རིན་པོ་ཆེ་སྐུ་བཞེངས་དགོས་ཡ་མི་འདུག་སྐུ་པར་བཞེངས་དགོས་ཡ་མི་འདུག་འོ་ཅིག་ལུང་རྟག་ཏུ་འབྲལ་བ་མེད་པ་ཡིན་གསུང་བ་རེད། པདྨ་འབྱུང་གནས་བདག་འདུ་འབྲལ་མེད། སྤྱོད་ལམ་སྤྱོད་པ་ཆོས་སྤྱོད་བཅུ་དང་བསྲེ། སེམས་དང་རིག་པ་བླ་མའི་ཐུགས་དང་བསྲེ། རིག་པ་ཟེར་བའི་སྐབས་སུ་ལ་སེམས་ཉིད་ཀྱི་ངོ་བོ་དེ་ལ་བཤད་ཀྱི་ཡོད་རེད། ད་ལྟ་གྲུབ་ལ་བཤད་ཡོང་དུས་སྐད་ཆ་འདྲ་མི་འདྲ་མང་པོ་འགྲོ་གི་ཡོད་རེད། རྫོགས་ཆེན་སྐབས་ཀྱི་རིག་པ་ངོ་སྤྲོད་བྱེད་སྟངས་གཅིག་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་རིག་པ་ངོ་སྤྲོད་བྱེད་སྟངས་གཅིག་འོ་དེ་ནས་རྫོགས་ཆེན་སེམས་ཕྱོགས་ཀྱི་སྐབས་ལ་ཡང་ངོ་སྤྲོད་བྱེད་སྟངས་གཅིག་ད་མང་པོ་འདུག་བ། སེམས་སྡེ་ཀློང་སྡེ་མན་ངག་གི་སྡེ་གསུམ་རྫོགས་ཆེན་ཡོད་རེད། དེ་རེ་རེ་ལ་ཡང་ངོ་སྤྲོད་བྱེད་སྟངས་མང་པོ་ཡོང་གི་ཡོད་རེད་མ་གཏོགས། རྫོགས་ཆེན་གྱི་རིག་པ་ངོ་སྤྲོད་སྟངས་འདི་རེད་ཟེར་རྡོག་རྡོག་གཅིག་རྩ་བ་ནས་ཡོད་མ་རེད། འདི་ད་རྫོགས་ཆེན་པ་ཚོས་མཁྱེན་གྱི་རེད་བ། དེ་འདྲ་ཞིག་དབྱེ་བ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་ད་དེ་ཚོ་གལ་ཆེན་པོ་གང་ཡང་མ་རེད། ང་ཚོ་རིག་པ་ངོ་སྤྲོད་དགོས་ཀྱི་ཡོད་རེད། རིག་པ་ཟེར་ཡ་དེ་ཁོ་ཐོག་བབ་ཀྱི་ཐོག་ནས་བླ་མེད་ཀྱི་དཔེ་ཆ་བྱུང་རྒྱལ་དུ་ངོ་སྤྲོད་པ་ཅིག་ཡོང་གི་ཡོད་རེད་མ་གཏོགས། འགྲེལ་བཤད་རྒྱག་ཚིག་གི་ཐོག་ནས་ཨ་འགྲེལ་ཡང་འགྲེལ་བྱས་ནས་སྤྱི་དོན་དཀའ་གནད་བཤད་བསྡད་པ་ཅིག་རྩ་བ་ནས་མ་རེད། ངོ་རང་ཐོག་ཏུ་འཕྲོད། ཐག་གཅིག་ཐོག་ཏུ་ཆོད། གདེང་གྲོགས་ཐོག་ཏུ་བཅའ་བ་གསུམ་གྱི་ནང་ལ་ཨ་ནི་རིག་པ་ངོ་སྤྲོད་དེ་རྫོགས་ཆེན་སྐབས་ལ་ད་སྡོམ་རྒྱག་ཡོང་དུས་དེ་ནང་ལ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་སེམས་དང་རིག་པ་བླ་མའི་ཐུགས་དང་བསྲེ་ཟེར་དུས་བླ་མ་རང་སེམས་སུ་ཤེས་པ། བླ་མའི་རང་གི་རིག་པ་འདི་བླ་མའི་གི་ཐུགས་དང་གཉིས་སུ་མེད་པ། དེ་ཚད་མའི་སྐུ། ཚད་མའི་གསུང་། ཚད་མའི་ཐུགས་ལས་འདས་པའི་གི་རྣམ་གཞག་ཅིག་གི་ནང་ལ་ཡང་དུས་དང་རྣམ་པ་ཀུན་ཏུ་འདུ་འབྲལ་མེད་པ་ཤེས་ཐུབ་ན། བླ་མའི་ཐུགས་དང་བསྲེ་བ་མ་གཏོགས། གུ་རུ་རིན་པོ་ཆེའི་ཐུགས་ཟེར་ཅིག་ཡ་གི་བྱས། དེ་ངའི་སེམས་ཟེར་ཡ་ཞིག་འདི་བྱས། དེ་གཉིས་གཅིག་ཏུ་ཆུ་དང་འོ་མ་བསྲེས་པ་ནང་ལྟར་ཅིག་སྐད་ཆ་ཅིག་མ་རེད། འོ་དེ་རེད། བླ་མའི་ཐུགས་དང་བསྲེ། འདི་ཕྱི་དེ་འདྲ་ཅིག་བསྲེས་པ་ཡིན་ན་འདི་ཕྱི་བར་དོ་སྐུ་གསུམ་ཀློང་དུ་བསྲེ། འདི་དང་ཕྱི་མ་བར་དོ་ཐམས་ཅད་ལ་ཐུགས་འབྲལ་བ་མེད་པའི་ཐོག་ནས་བྱིན་གྱིས་བརླབས་པ་རེད། དོན་གྱི་བྱིན་རླབས། ན་ཚ་སྡུག་བསྔལ་ལམ་གྱི་གྲོགས་སུ་ཁྱེར། ད་དེ་ཚོ་ལམ་ཁྱེར་གྱི་སྐད་ཆ་བཤད་ཡོད་རེད། དངོས་པོ་ཀུན་ལ་ཆགས་མེད་ཚོགས་འཁོར་བསྐོར། རྩ་སྦྱངས་རླུང་བཟུང་ཐིག་ལེ་སྟོང་ཟབ། མྱུར་བ་ཉིད་དུ་པདྨ་ཅན་དུ་སྐྱེ།